ད་དེ་རིང་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་འདི་ནང་ལ་ཨ་མི་རི་ཀ་གི་བོད་དོན་གྱི་ཆེད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་གཏན་འབེབས་ཤིག་བྱས་ཡོད་རེད། 2002་ནང་ལ། ད་ཁྲིམས་ཡིག་གཏན་འབེབས་བྱས་པའི་གི་དེ་ད་ལྟ་བར་དུ་ད་དེའི་སྐོར་ཨ་མི་རི་ཀ་གཞུང་གིས་ཅིག་ཉམས་ལེན་བྱེད་སྟངས་དང་ལག་བསྟར་ག་འདྲ་བྱས་ཡོད་མེད་སྐོར་ལ་ཉན་ཞིབ་བྱས་པ་ཐེངས་མ་དང་པོ་དེ་རེད་འདུག་དེ་རིང་ཉན་ཞིབ་དེའི་སྐོར་སོགས་ད་ལྟ་ཉན་ཞིབ་དེ་གོ་སྒྲིག་བྱེད་མཁན་དེ་ཨ་རིའི་གྲོས་ཚོགས་ཀྱི་ད་ལྟ་ཅིག་ཕྱི་འབྲེལ་ཚོགས་ཆུང་དེ་འདྲ་ཅིག་རེད་འདུག་ཡོད་རེད་ལ། བོད་དོན་ཐོག་ལ་གཏམ་བཤད་བྱེད་མི་དེ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་གྷི་དང་བོད་དོན་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཁོང་རང་རེད་འདུག་ཡོད་རེད། ད་དེ་རིང་འདི་ནང་ནས་གཙོ་བོ་གཅིག་ག་རེ་བཤད་འདུག་ཟེར་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ལོ་ད་ལྟ་ཕྱི་ཟླ་7་པ་ནང་དེ་ལ་ཕེབས་པའི་གི་སྐབས་སུ་ཨ་མི་རི་ཀ་སྲིད་འཛིན་མཆོག་གིས་སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་དགོས་ངེས་ཅིག་རེད། དེ་ཟེར་ནས་ད་ལྟ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་དེ་ལ་རྒྱབ་སྐྱོར་གནང་སྟེ། དེ་ནས་སྔོན་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་ཀྱི་སྐབས་སུ་སྲིད་འཛིན་ཨོ་བྷ་མ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཅིག་སྒོ་གི་ཕྱི་སོ་ལ་དེ་འདྲའི་ཕྱིན་པ་དེའི་གུས་ཞབས་མེད་པའི་ཐོག་ནས་བཏོན་རེད་ཟེར་ནས། ད་ཨ་རི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ད་ངོ་རྒོལ་ཤུགས་ཆེན་པོ་བྱས་པ་དང་དེ་ལ་ཁ་རྡུང་ཤུགས་ཆེན་པོ་བཏང་སྟེ། ད་ད་ལྟ་དེ་རིང་རི་ཆར་གྷི་ཁོ་རང་གི་ངོས་ནས་ད་བོད་དོན་ཐོག་ལ་གླེང་ཕྱོགས་གཙོ་བོ་གཅིག་དེ་ཨ་མི་རི་ཀ་2002་ནང་གི་ད་ལྟ་ཁྲིམས་ཡིག་གཏན་འབེབས་བྱས་ཀྱི་དེ་གི་གནད་དོན་དེ་ག་རེ་ཡིན་མིན་དེ་བཤད་དེ། གནད་དོན་དེ་ད་གཙོ་བོ་དེ་ག་རེ་རེད་ཟེར་ན། 2002་གི་ཁྲིམས་ཡིག་གཏན་འབེབས་དེ་ནང་ལ་བོད་མི་ཚོའི་གི་ད་མངོན་འདོད་མཚོན་ཐབས་ཐོག་ལ་ཨ་མི་རི་ཀ་གི་གཞུང་གི་རྒྱབ་སྐྱོར་དང་། ད་བོད་མི་ཚོ་གི་ཡང་ཅིག་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་ཀྱི་ཆེད་དུ་དགོས་པ་དང་རྒྱུ་མཚན་འདི་ལ་བརྟེན་ནས་ད་ལྟ་ཁྲིམས་ཡིག་འདི་གཏན་འབེབས་དེ་འདྲ་བྱས་པ་རེད་ཟེར་ནས་དེ་འདྲ་གསུངས་འདུག་གྲོས་ཚོགས་ཚང་མ་གི་ད་བོད་ཀྱི་གནད་དོན་འདི་ཕལ་ཆེར་གལ་ཆེན་པོ་དེ་འདྲ་འདྲ་པོ་ཅིག་བརྩིས་གནང་སྟེ། སྤྱིར་བཏང་དེ་རིང་གི་ད་ལྟ་ཨེ་ཤི་ཡའི་ནང་གི་ཆོས་དད་རང་མོས་དང་དམངས་གཙོ། ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་འདྲའི་གི་ཐོག་ལ་ད་ད་ལྟ་ཅིག་ཉན་ཞིབ་དེ་འདྲ་ཅིག་རེད་འདུག་ད་ཡིན་ན་ཡང་གྲོས་ཚོགས་འཐུས་མི་དེ་ཚོ་རེད། དེ་ཚོ་མང་ཆེ་ཤོས་ཅིག་གིས་བོད་ཀྱི་གནད་དོན་དེ་ཛ་དྲག་པོ་ག་འདྲ་འདྲ་པོ་ཅིག་ཡིན་དང་གལ་ཆེན་པོ་ག་འདྲ་ཅིག་ཡིན་པ་དང་། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ད་འདི་ལོ་2011་གི་ཕྱི་ཟླ་7་པ་ནང་དེ་ལ་ཕེབས་པའི་སྐབས་སུ་སླར་ཡང་ཅིག་ཨ་རིའི་གཞུང་གི་སྣེ་ལེན་ཞུ་སྟངས་དང་དེ་འདྲའི་སྐོར་ལ་གླེང་སློང་ཤུགས་ཆེན་པོ་བྱུང་སྟེ། དེ་དང་ཆབས་མཚུངས་བྱས་ནས་ད་ལྟ་ཨ་མི་རི་ཀ་གཞུང་འབྲེལ་གྱི་ཐོག་ནས་ཡང་ཅིག་དེ་རིང་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ། ཨ་མི་རི་ཀ་གཞུང་གི་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཁོང་རང་དེ་ལས་དེ་ཕེབས་མ་ཐུབ་པ་དེ་ལ་ད་ད་ལྟ་བློ་འགྱོད་ཡོད་ཟེར་བ་དང་། རི་ཆར་གྷི་ཁོ་རང་ངོས་ནས་གསུངས་དེ་ལ། ད་ད་ལྟ་ཅིག་ཡང་ལྷ་ས་ལ་ད་ལྟ་ཅིག་ཨ་མི་རི་ཀ་གཞུང་གི་ཡན་ལག་ལས་ཁུངས་དེ་འདྲ་ཅིག་གསར་འཛུགས་བྱེད་དགོས་ཀྱི་ཡོད་རེད། དེ་སྔོན་མ་ནས་གསུངས་བསྡད་པ་རེད། ད་ལྟ་བར་དུ་ལག་ལེན་འཁེལ་ཡོད་མ་རེད། དེ་ཐོག་ལ་ད་ལྟ་ཤུགས་ཆེན་པོ་གི་ཐོག་ནས་གྲོས་ཚོགས་ནང་གི་ད་ཅིག་འཐུས་མི་ཚང་མ་གི་ངོས་ལེན་བྱས་པ་མ་ཟད། ད་གལ་སྲིད་རྒྱ་ནག་གཞུང་གིས་ལྷ་ས་ལ་བོད་ཀྱི་ད་ལྟ་ཅིག་ཨ་རི་གི་གཞུང་ཚབ་དེ་འདྲ་ཅིག་གསར་དུ་མ་འཛུགས་པ་ཡིན་ན། རྒྱ་ནག་གཞུང་གིས་ཅིག་ཨ་རིའི་ནང་གི་ས་ཆ་ག་ས་ག་ལ་ཡིན་ན་ཡང་ཅིས་ཀྱང་ཡང་ཁོ་རང་ཚོ་གི་བཙུགས་བཅུག་གི་མེད། ཚུར་ག་རེ་བྱས་པ་ན་ཕར་དེ་བྱེད་རྒྱུ་ཡིན་ཟེར་ནས་ད་དེའི་ཐོག་ལ་ནན་པོ་བྱས་ནས་གསུངས་ཏེ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་དུ་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་ཡེ་ཤེས་བཀྲ་ཤིས་ལགས་རྣམ་གཉིས་ཀྱིས་གི་ད་ལྟ་དེའི་གྲོས་ཚོགས་ཀྱི་ཚོགས་ཁང་ནང་བཏང་གི་ཡོད། The Radio Free Asia, can you tell a Oh, great. Yeah. How did the hearing go today? Well, I was very, very taken with how educated everyone was. All these congresspersons were very passionate about supporting Tibet, very, very educated on the subject. It was kind of amazing, and wanting to hear what can be done. So it was a very good hearing. You mentioned a little bit about how the Dalai Lama selection will be done by religious committees in exile. Can you elaborate a little bit on that? Well, I think it's clear that no one can believe the absurdity of the Chinese Communist Party deciding who is going to be incarnated. I think it's insane. So I think, as was discussed here from the U.S. point of view, to support that it's the religious community outside of Tibet, and obviously including the feelings of Tibetan inside of Tibet, but it'll be decided by the religious community in freedom about where the incarnations will be. Thank you very much. Thank you.